རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་འདི་ག་རླུང་འཕྲིན་ཁང་གི་དྲ་བརྙན་ལས་རིམ་འདིའི་ནང་ལ་ཡ། འཆར་ལ་ཉེ་བའི་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོ་དེའི་ནང་གི་ལོ་རྟགས་སོ་སོའི་རྩིས་འབྲས་སྤྱི་ཡོངས་སྐོར་ལ་ཡ་ངོ་སྤྲོད་ཞུ་རྒྱུ་ཡོད། ང་ཚོའི་ལས་རིམ་མུ་མཐུད་གསན་བཞུགས་རོགས་གནང་། དབུས་བོད་ཀྱི་སྨན་རྩིས་ཁང་གི་རྩིས་པ་ཀུན་དགའ་དོན་གྲུབ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། ངས་དངོས་གཞི་ལས་རིམ་འགོ་འཛུགས་མ་ཞུས་གོང་ལ་ཡ། ཀུན་དགའ་ལགས་ཐོག་མར་ང་ཚོའི་མང་ཚོགས་ལ་ཡ་རྩིས་སྐོར་ལ་ཡ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ཐོག་མར་དེར་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། སྤྱིར་བཏང་ནས་རྩིས་རིག་པ་ལབ་ཡ་དེ་འཛམ་བུ་གླིང་ནང་ལོགས་རྒྱལ་ཁབ་ཆ་ཚང་སོར་རྩིས་དེ་ཁྱབ་བསྡད་ཡོད་རེད། རྩིས་རིག་པ་འདི་ཡང་གཅིག་གི་ལོ་ངོ་100་200་དེ་འདྲའི་མ་ཡིན་པ་ལོ་ངོ་སྟོང་ཕྲག་མང་པོ་ནས་ཁྱབ་བསྡད་ཡོད་རེད། ཨ་ནི་བོད་ཀྱི་རྩིས་འདི་ཡ་ཆ་བཞག་ན་ཡང་བོད་ལ་ཨ་ནི་ལོ་ངོ་སྟོང་ཕྲག་མང་པོ་སྔོན་ལ་ཁྱབ་བསྡད་ཤག་ཨ་ནི་བོད་ཀྱི་རྩིས་རིག་པ་འདི་ག་འདྲ་རེད་ཟེར་ན། སྙིང་བསྡུས་ཤིག་ཞུས་ན་ག་འདྲ་རེད་ཟེར་ན། ཨ་ནི་བོད་ཀྱི་རྩིས་རིག་པ་འདི་བོད་སིལ་བུ་ཆགས་པ་ནས་བཟུང་བོད་མི་རང་ཉིད་ཀྱིས་ཨ་ནི་བོད་ཀྱི་ས་གནས་སོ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 ་ལ་ཅིག་ཉམས་མྱོང་ཞིབ་འཇུག་བྱས་བརྟག་དཔྱད་བྱས་བྱས་དེ་གི་ཉམས་མྱོང་བསགས་བྱས་དེ་འདྲ་གི་རྩིས་རིག་པ། དེའི་སྟེང་དུ་ཨ་ནི་ཕྱིས་སུ་ཨ་ནི་རྒྱ་ནག་ནས་དར་བ་དང་། ཨ་ནི་དེ་ནས་རྒྱ་གར་ནས་དར་བྱ་རྒྱུ་རྩིས། དེ་འདྲས་ཀྱི་ཕྱི་ནང་གི་རྒྱལ་ཁབ་མང་པོ་ནས་ཨ་ནི་བོད་ལ་དར་བྱ་རྒྱུ་རྩིས་དེ་ཚོ་ཕྱོགས་སྒྲིག་བྱས་པའི་རྩིས་དེ་ལ་ཨ་ནི་བོད་པའི་རྩིས་རིག་པ་ཟེར་བྱས་ཞུ་གི་ཡོད་རེད། ལགས་སེ། ངས་ལས་རིམ་འགོ་འཛུགས་དང་སྦྲགས་བྱས་ཀུན་དགའ་ལགས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་འཆར་ལ་ཉེ་བའི་བོད་ལོ་གསར་པ་འདིའི་ནང་ལ་ཡ་ལོ་རྟགས་སོ་སོའི་རྩིས་འབྲས་འདི་ཅིག་ག་འདྲས་སེ་ཐོན་ཡོད་རེད་འདི་བཀའ་འདྲི་ཞུ། སྤྱིར་བཏང་དུས་ཚོད་རྐྱེན་པས་ཅིག་རྒྱས་པོ་ཞིག་ཡོང་གི་མ་རེད། ཡིན་པ་ཡིན་ནའི་ད་ཅིག་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་ལོ་རྟགས་སོ་སོ་ལ་ཡ་རྩིས་འབྲས་ག་འདྲས་ཐོན་ཡོད་རེད་འདི་བཀའ་འདྲི་ཞུ་གི་ཡིན། ད་ལྟ་ཀུན་དགའ་ལགས་ཀྱིས་ང་ཚོར་གནང་བའི་རྩིས་འབྲས་འདིའི་ནང་ལ་ཡ། ཐོག་མ་དེ་ལ་ཡ་དེ་འདྲས་གསུངས་གནང་ཤག་ལོ་རྟགས་ལུག་དེ་དང་པོ་བཀོད་གནང་འདུག་ཨ་ནི་དེ་ཡང་ད་ལོ་ཀེག་འཁེལ་གྱི་ཡོད་གསུངས་ཤག་ཀེག་ལབ་དུས་སྒང་ལ་ཡ་ག་འདྲས་ཅིག་གོ་དགོས་ཀྱི་ཡོད་རེད་ལགས། སྤྱིར་བཏང་ནས་ད་ལྟ་དེ་ཀེག་རྩིས་ལབ་ཡ་དེ་ལོ་གཅིག་གི་ཀེག་རྩིས་རྒྱག་ཡ་དེ་ཨ་ནི་གཅིག་གི་རྒྱས་པ་འགྲོ་ན་ཨ་ནི་གཅིག་གི་དུས་ཚོད་མང་པོ་ཞིག་འགོར་གྱི་རེད། ད་ངེད་ཀྱིས་ད་ལྟ་དེ་བསྡུས་པ་བསྡུས་པ་ཞིག་བཤད་ཀྱི་ཡིན། ད་ཆ་བཞག་ལོ་རྟགས་ལུག་འདྲ་བོ་ཅིག་ད་ལོ་ཀེག་ཆགས་ཀྱི་ཡོད་རེད། ད་ག་ཅི་ན་ད་ལོ་ལོ་རྟགས་དེ་ལུག་རེད་པ། དེ་ཡིན་དུས་ག་ལ་གང་ཟག་སུ་ཡིན་ནའི་ལོ་རྟགས་ལུག་ཡིན་མཁན་ཆ་ཚང་ཅིག་ད་ད་ལོ་ཀེག་ཆགས་བསྡད་ཡོད་རེད། ད་དེ་ཀེག་ཡིན་དུས་ག་ལ་ཀེག་འཁེལ་མཁན་གྱི་མི་ཅིག་ཡོད་རེད་པ། དེ་ལ་གཅིག་གི་གེགས་བར་ཆད་དང་དེ་འདྲའི་འཕྲད་སྲིད་ཀྱི་ད་ལོ་ལོ་དེ་ལ་ཉེན་ཁ་ཡོད་རེད། དེ་ཡིན་དུས་ག་ལ་སོ་སོ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་ཨ་ནི་ཀེག་འཁེལ་རྒྱུ་ལུག་འཁེལ་རྒྱུ་ལུག་གི་ཀེག་གི་འཁེལ་རྒྱུ་ཅིག་ཡོད་རེད་པ། ད་ཀེག་འཁེལ་རྒྱུ་མི་དེ་ཨ་ནི་ཁང་པ་རྒྱག་ཡ་འདྲ་བོ། ཁང་པ་མཁར་གྱི་ལས་ཀ་བྱེད་ཡ་ལས་དུ་ཁང་པ་རྒྱག་ཡ་འདྲ་བོ། ཡང་ན་དེ་འདྲས་ཀྱི་མི་ན་ས་མི་ནད་པ་གི་ན་ས་དེ་འདྲས་ཀྱི་རྩ་ལ་འགྲོ་ཡ་ཟེར་རོ། དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་འཛེམ་དགོས་རེད་ཟེར་ཞུ་ཡིན། འདི་ཀེག་དེ་འདི་ལ་ཡང་དཔེར་ན་ཆ་བཞག་ན་ནི་ཀེག་འཁེལ་མཁན་མི་དེ་དར་མ་ཡིན་ན་དཔེར་ན་ཆ་བཞག་ལོ་36་དེ་ནི་དར་མ་ཡིན་ན་ཨ་ནི་སྲོག་ལ་ཉེན་ཁ་ཡོད་རེད། དམིགས་བསལ་གྱི་སྲོག་ལ་ཉེན་ཁ་ཆེན་པོ་རེད། ཨ་ནི་ཀེག་འཁེལ་མཁན་གྱི་ཡང་མི་དེ་ཨ་ནི་གཅིག་གི་བྱིས་པ་ཕྲུ་གུ་ཆུང་ཆུང་། དཔེར་ན་ཆ་བཞག་ན་ལོ་13་འདྲ་བོ་ཅིག་བྱིས་པ་ཀེག་འཁེལ་ཡོད་རེད་པ། འདི་འདྲ་བོ་ཅིག་ན་དམིགས་བསལ་གྱི་ལུས་ལ་ཉེན་ཁ་ཡོད་རེད། ཡང་དེ་བཞིན་གྱི་ལོ་རྒན་གོག་ཡིན་ན་མི་རྒན་གོག་ཅིག་ཡིན་ན་དཔེར་ན་ཆ་བཞག་ན་ལོ་61་སླེབས་རྒྱུ་གི་མི་རྒན་གོག་འདི་ཡིན་ན་ཡང་ལུས་ལ་ཉེན་ཁ་ཡོད་རེད་ཟེར་བྱས། ད་དམིགས་བསལ་གྱི་འདི་འདྲ་འདི་འདྲ་ཡོད་རེད། ཡིན་ན་ཡང་ཀེག་འདི་ལ་ཨ་ནི་ལྡོག་ཕྱོགས་ཡང་ཡོད་རེད། སྨན་རྩིས་ཁང་ལྡོག་ཕྱོགས་ཀྱི་ད་ལྟ་རྩིས་ནང་ལོགས་ན་ལྡོག་ཕྱོགས་ཡོད་རེད་ཞུ་ཡིན། དཔེར་ན་ཆ་བཞག་ན་ང་ཚོ་གི་སྨན་རྩིས་ཁང་ནས་བཟོས་པའི་ད་ལྟ་ཀེག་གི་སྲུང་འཁོར་ཡང་གྱོན་ཡོད་རེད། ད་ལྡོག་ཕྱོགས་ག་རེ་ག་རེ་རེད་ཟེར་ན་ཨ་ནི་འདི་ནང་འདི་ཞུས་ཤག་རྩིས་ནང་ལོགས་འདི་འདྲ་ཞུས་ཤག་ཨ་ནི་ཀེག་འཁེལ་ན་འདི་ལྡོག་ཕྱོགས་འདུག་ཨ་ནི་ཚེ་དབང་ཞུ་བའི་གཅིག་ཨ་ནི་གདུགས་དཀར་འདོན་ཡ་བྱེད། ཏོག་སྲུང་དང་ཨ་ནི་ཀེག་ཟློག་ལ་སོགས་པ་འདི་འདྲས་ཀྱི་ལྡོག་ཕྱོགས་བྱས་ན་ཨ་ནི་ཀེག་གི་ཉེས་པ་དེ་ལྡོག་གི་ཡོད་ཟེར་བྱས་འདི་འདྲས་གསུངས་ཤག་ལགས་སེ། དེ་ནས་ད་ལྟ་རྩིས་འབྲས་ནང་ལ་ཡ་ལོ་རྟགས་གླང་ལ་ཡ་བདུན་ཟུར་འཁེལ་གྱི་རེད་གསུངས་ཤག་ཨ་ནི་ཅིག་བདུན་ཟུར་ལབ་ན་ག་རེ་གོ་དགོས་རེད། ད་བདུན་ཟུར་ལབ་ན་འདི་འདྲ་ཅིག་རེད། ད་ཆ་བཞག་ན་ད་ལོ་ལོ་རྟགས་གླང་རེད་པ། དེ་ནས་ཕར་བརྩིས་པའི་གི་ལོ་རྟགས་གླང་སྟག་ཡོས་བྱས་བྱས་ཕར་བརྩིས་ཏེ་བདུན་པ་ཅིག་རེད་པ། འདི་ལ་བདུན་ཟུར་ལབ་དགོས་རེད། ད་བདུན་ཟུར་འདི་ལ་ཡང་གཅིག་གི་དམིགས་བསལ་གྱི་ཡང་གེགས་བར་ཆད་འདི་འདྲ་འཁེལ་གྱི་ཡོད་རེད། དེ་གཙོ་བོ་འདི་ཚོ་ཚང་མ་འདི་ཚོ་གཙོ་བོ་འདི་རྒྱ་ནག་གི་འབྱུང་རྩིས་ཀྱི་ཁོངས་སུ་འགྲོ་གི་ཡོད་རེད། འདི་ཚང་མ་ད་ལྟ་ཀེག་རྩིས་བརྩི་ཡས་འདི་ཚོ། ད་བདུན་ཟུར་འདི་ལ་ཡང་དམིགས་བསལ་གྱི་གེགས་བར་ཆད་འདི་འཁེལ་གྱི་ཡོད་རེད། ད་འདི་ལ་ད་ང་ཚོས་ཀྱི་རྩིས་ཀྱི་ཐོག་ནས་ཡང་འདི་བདུན་ཟུར་གྱི་ཉེས་པ་ཟློག་ཡས་ཆེད་དུ་ཨ་ནི་ཞབས་བརྟན་མང་པོ་ཅིག་ད་འདི་གསུངས་བཞག་ཡོད་རེད། འདི་ག་རེ་རེད་ལབ་ན་ཨ་ནི་འདི་རེད། ཏོག་སྲུང་། རྒྱལ་མཚན་རྩེ་མོ། ཨ་ནི་འདི་ནང་བཞིན་གྱི་ཨ་ནི་ལམ་འཕྲང་བཅོས་བྱས་བྱས་ལམ་ཁ་དེ་འདྲས་ཡོད་རེད་པ། ལམ་ཁ་དེ་འདྲས་ཨ་ནི་བཟོ་བཅོས་རྒྱག་ཡ་བཟོ་འདྲ་དེ་འདྲས་བྱས་ན་ཨ་ནི་བདུན་ཟུར་གྱི་ཨ་ནི་ཅིག་ཉེས་པ་དེ་ལྡོག་གི་ཡོད་ཟེར་བྱས་བྱས་འདི་གསུང་གི་འདུག་ལགས་སེ། དེ་ནས་ཀུན་དགའ་ལགས་ཀྱིས་ང་ཚོ་ད་ལྟ་རྩིས་འབྲས་གནང་བ་དེའི་ནང་ལོགས་ལ་ཡ། ད་ལྟ་ ལོ་རྟགས་ཕག་དང་ཡོས་ལ་ཡ་ཨ་ནི་ཐུན་གསུམ་རྩུབ་པ་འཁེལ་གྱི་ཡོད་གསུངས་ཤག་ད་ཐུན་གསུམ་རྩུབ་པ་ཞེས་པ་དེ་ཡང་ཅིག་ག་རེ་ཆགས་ཀྱི་ཡོད་རེད་ལགས། ད་ཐུན་གསུམ་རྩུབ་པ་ལབ་ན་འདི་འདྲ་རེད། དཔེར་ན་ཆ་བཞག་ན་ང་ཚོ་དེ་ལོ་རྟགས་12་ཡོད་རེད་བ། བྱི་བ་གླང་སྟག་ཡོས་ཟེར་ལོ་རྟགས་12་ཡོད་རེད་བ། ལོ་རྟགས་12་དེ་ནི་ལོ་རྟགས་གསུམ་གསུམ་ཅིག་རླུང་རྟ་གཅིག་པ་ཆགས་ཀྱི་ཡོད་རེད། ལགས་སེ། དེ་ཡི་དེ་བར་ཐུན་གསུམ་རྩུབ་པ། དཔེར་ན་ཆ་བཞག་ན་ལོ་རྟགས་ལུག་དེ་ད་ཕག་ལུག་ཡོས་གསུམ་རླུང་འདྲེན་ལྕགས་བྱས་བྱས། ལོ་རྟགས་ཕག་ལོ་རྟགས་ལུག་ལོ་རྟགས་ཡོས་དེ་ཚོ་ཐུན་གསུམ་རླུང་རྟ་གཅིག་རེད། ཁོང་ཚོ་གསུམ་གྱི་རླུང་རྟ་གཅིག་རེད། དེ་ཡི་དུས་ག་ལ་ད་ལོ་ལོ་རྟགས་ལུག་ཡིན་རྒྱུ། ད་ལོ་ལོ་རྟགས་ལུག་རེད་བ། གནམ་ལོ་ལུག་རེད་བ། དེ་ཡི་དུས་ག་ལ་ཡོས་དང་ཕག་དེ་གཉིས་ལ་ཏིས་ཡང་ཏིས་ཅིག་གེགས་བར་ཆད་དེ་འདྲ་ཡོད་རེད་ཟེར་གྱི། ག་ཅི་ན་ན་ཐུན་གསུམ་རྩུབ་པ་འཁེལ་ཡོད་རེད་ཟེར་གྱི་དེ་ཞུ་གི། ད་འདི་ལ་ཡང་དེ་ཉེས་པ་ཟློག་པའི་ཆེད་དུ་ཞབས་བརྟན་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་འདི་བྱེད་དགོས་འདུག་དགྲ་ལྷ་གསོལ་དགོས་འདུག་ཨ་ནི་བརྒྱ་བཞི་གཏོང་དགོས་འདུག་དེ་འདྲ་འདི་གཉིས་བྱས་ན་ཨ་ནི་དེ་ཅིག་འདི་གི་ཐུན་གསུམ་རྩུབ་པའི་གི་ཉེས་པ་དེ་ཞི་གི་རེད་ཟེར་གྱི་འདི་འདྲ་ཞིག་དཔེ་ཆ་ནང་གསལ་ཤག་ལགས་སེ། ད་དཔེར་ན་ང་རང་ལོ་རྟགས་བྱ་རེད། ད་ལོ་ད་ཅིག་ལྕགས་བྱ་འཁེལ་བསྡད་ཡོད། ལགས་སེ། ལོ་རྟགས་ལྕགས་བྱ་ཡིན་དུས་ག་ལ་ཡང་ཅིག་ལོ་འདིའི་ནང་ལ་ཡ་ཨ་ནི་ཅིག་གེགས་བར་ཆད་དང་ཅིག་ལ་སོགས་པ་གི་ད་རྩིས་འབྲས་ག་འདྲ་རེ་ཐོན་ཡོད་ན་ལགས། ད་ལོ་རྟགས་ལྕགས་བྱ་དེ་དེ་འདྲའི་ཁྱེད་རང་འདྲ་བོ་བྱས་ན་ལོ་རྟགས་ལྕགས་བྱ་རེད་བ། ལགས། ལོ་རྟགས་ལྕགས་བྱ་ལབ་དུས་ག་ལ་ཕྱི་ལོ་1981་ལ་འཁྲུངས་འདུག་བ། ལགས་རེད། ད་རྩིས་ཀྱི་ནང་ལོགས་ལ་ཞིབ་ཕྲ་ཞུ་བས་ན་ཁྱེད་རང་འདྲ་བོ་བྱས་ན་ཨ་ནི་དེ་ད་ལོ་ལོ་འདྲ་བོ་ཆ་བཞག་ན་སྲོག་ལ་དེ་འདྲའི་ཉེན་ཁ་དེ་འདྲ་འཕྲད་ཀྱི་མི་འདུག་སྲོག་དེ་རྡེའུ་དཀར་པོ་ཆགས་ཤག་སྲོག་ལ་ཉེན་ཁ་ཞེ་དྲག་འཕྲད་ས་མ་རེད། ཡིན་ནའི་དམིགས་བསལ་གྱི་ད་ག་རེ་དཀའ་ངལ་འཕྲད་ས་ལབ་ན་ལུས་ལ་དཀའ་ངལ་དེ་ཆེ། འཕྲོད་བསྟེན་ལ་དེ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་འདུག་ཞེས་ཞུ་ཡིན། ཡིན་ནའི་འདི་ནང་བཞིན་གྱི་ཨ་ནི་རླུང་རྟ་དང་ཨ་ནི་དེ་ཚོ་གཞན་དག་ཆ་ཚང་ཅིག་ཁྱེད་རང་ག་ཅིག་ཆ་ཚང་ཡག་པོ་འཁེལ་ཤག་ཞུ་ཡིན། ཅིག་དཀའ་ངལ་འཕྲད་ས་མ་རེད་ཞུ་ཡིན། དམིགས་བསལ་གྱི་ད་ལྟ་ལུས་ལ་ཅིག་ཏིས་ཅིག་ཨ་ནི་གཟབ་གཟབ་བྱེད་དགོས་འདུག་འཕྲོད་བསྟེན་ལ་གཟབ་གཟབ་བྱེད་དགོས་འདུག་ཨ་ནི་ལུས་ཀྱི་ཆེད་དུ་ཨ་ནི་ཚེ་ཐར་བཏང་ཡ་དེ་ཚོ་དེ་འདྲ་བྱེད་དགོས་འདུག་ཞེས་ཞུ་ཡིན། ལགས་སེ། འཕྲོད་བསྟེན་གཟབ་གཟབ་གནང་དགོས་གསུངས་འདུག་ག་ལ། ག་འདྲས་གསུང་དགོས་རེད་དཔེར་ན། དཔེ་ཆ་བཞག་ན་གཅིག་གི་ནམ་དུས་དང་མི་འདྲ་བ། དུས་རྒྱུན་དུ་མི་འདྲ་བ། གཅིག་དམིགས་བསལ་གྱི་འདི་ལོ་འདི་ལ་ཨ་ནི་ཁ་ལག་ཡག་པོ་ཟ་ཡ་འགྲོ། ཨ་ནི་གཅིག་གཟུགས་པོ་བརྟག་དཔྱད་བྱས་ཟེར་རོ། དེ་འདྲས་ཟེར་རོ། དེ་འདྲས་དུས་རྒྱུན་དུ་ལས་མང་ང་བྱེད་དགོས་འདུག་ལགས་སེ། ཨ་ནི་འདི་ནང་བཞིན་གྱི་ད་ལྟ་ངས་གོང་དུ་གསུངས་པ་ནང་བཞིན་རེད། ཚེ་ཐར་བཏང་ཡ་ཟེར་རོ། དེ་ནས་སྐུ་ངོ་ལགས་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ལོ་རྟགས་ཁྱི་དང་འབྲུག་ལ་ཡ་བཞི་གཤེད་ཡང་ན་ཨ་ནི་ལོ་སྐར་ཆེ་ཆུང་ཟེར་བ་འཁེལ་གྱི་ཡོད་ཅེས་འཁོད་གནང་ཤག་ཨ་ནི་གཅིག་གི་དོན་དག་ག་རེ་གསུང་དགོས་རེད་འདི་དགོངས་དོན། བཞི་གཤེད་ལབ་དེ་འདི་རེད། ད་ལྟ་ད་ལོ་ལོ་རྟགས་ག་རེ། ད་ལོ་གནམ་ལོ་ག་རེ། ལུག་རེད་བ། ལུག་ནས་སྤྲེལ་བྱ་ཁྱི་ལབ་དུས་སྐབས་ལ་འདུག་སེ་ཕར་བཞི་ཆགས་ཀྱི་འདུག་བ། གནམ་ལོ་ནས་ཡར་བཞི། གནམ་ལོ་ནས་མར་བཞི། འདི་ལ་བཞི་གཤེད་ཟེར་ལབ་དགོས་རེད། འདི་བཞི་གཤེད་འདི་འཁེལ་ན་ཡང་དམིགས་བསལ་གྱི་རྩུབ་པ་ཞིག་འདུག་བ། ཨ་ནི་འདི་ནང་བཞིན་གྱི་ལོ་སྐར་ཆེ་ཆུང་ལབ་ནས་ད་ག་རང་རེད། བཞི་གཤེད་དེ་ལབ་དགོས་རེད། བཞི་གཤེད་ལ་གཉིས་ཡོད་རེད། ཡར་བཞི་དང་མར་བཞི། ཡར་བཞི་དེ་ལ་ཨ་ནི་ཡར་བཞི་དེ་ལ་ལོ་སྐར་ཆུང་བ་བྱས། མར་བཞི་དེ་ལ་ལོ་སྐར་ཆེ་བ་བྱས་བྱས་དེ་འདྲས་ཀྱི་དེ་འདྲས་ཟེར་དགོས་རེད། ལགས་སེ། དེ་ནས་ད་ལྟ་རྩིས་འབྲས་ནང་ལ་ཡ་ད་ལྟ་ལོ་རྟགས་བྱི་བ་དང་སྟག་སྦྲུལ་རྟ་སྤྲེལ་སྐོར་ལ་ཡ་ཨ་ནི་ཅིག་དམིགས་བསལ་གང་གསུངས་མི་འདུག་འདི་རྒྱུ་མཚན་ག་རེ་ཡིན་ན་ལགས། ད་ལྟ་འདི་ལོ་རྟགས་ཁ་ཤས་ཅིག་འདི་ག་གསུངས་ཡོད་མ་རེད། ད་ལྟ་འདི་ལོ་རྟགས་ཁ་ཤས་ཅིག་ལ་ག་ལབ་ན་ལོ་རྟགས་འདི་ཚོ་གི་དམིགས་བསལ་གྱི་ད་ལྟ་ང་ཚོས་ཀྱི་ད་ལྟ་ལོ་གཅིག་སྐེག་རྩིས་ནང་ག་རེ་སྟོན་ཡོད་རེད། རྒྱས་པ་འདི་ཨ་ནི་རེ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 ་གི་སོ་སོ་གི་ལོ་ཟླ་བ་ཞག་དུས་ག་བ་དུས་ཚོད་ག་དུས་སྐྱེས་ཡོད་མེད་འདི་ལ་བལྟས་བྱས་རྩིས་རྒྱག་དགོས་རེད་བ། ལགས་རེད། ད་ང་ཚོས་ད་ལྟ་འདི་རྒྱབ་པ་ཡིན་ན་ད་ལྟ་འདི་རྒྱས་པ་འདི་རྒྱབ་པ་ཡིན་ན་དུས་ཚོད་མང་པོ་ཞིག་འགོར་གྱི་རེད། ད་ང་ཚོས་ད་ལྟ་འདི་སྤྱི་ཡོངས་ནས་ལོ་གཅིག་སྐེག་རྩིས་རྒྱག་དགོས་རེད། ད་ལྟ་སྤྱི་ཡོངས་ནས་ལོ་གཅིག་ལ་སྐེག་རྩིས་འདུག་ལྟ་དུས་སྐབས་ལ་ཨ་ནི་ལོ་རྟགས་འདི་ཚོ་ལ་ཞེ་དྲག་གེགས་བར་ཆད་ཞེ་དྲག་འཁེལ་རྒྱུ་འདི་འདྲ་ཐོན་གྱི་མི་འདུག་ལགས་སེ། དེ་མ་ཡིན་པ་ལོ་རྟགས་མང་པོ་གཞན་དག་མང་པོ་ཅིག་ཐོན་འདུག་བ། ད་གིན་གོང་དུ་གསུངས་པ་ནང་བཞིན་ལོ་རྟགས་འདི་ཚོ་ཐོན་ཤག་ཡིན་ནའི་ད་ལྟ་ལོ་རྟགས་བཞི་འདི་ལ་འདི་འདྲས་ཀྱི་དམིགས་བསལ་གྱི་ཐོན་མི་འདུག་འདི་བྱས་ནས་ད་ལྟ་བཀོད་ཡོད་མ་རེད། ལགས་སེ། དེ་ནས་གཅིག་འདི་བཀའ་འདྲི་ཞུ་གི་ཡིན། རྩ་བའི་ལོ་རྟགས་12་མར་ཕུད་པའི་གི་གཞན་ཡང་ད་ཅིག་གི་ལོ་ལ་གཞི་བཞག་བྱས་བྱས་ད་ལྟ་ལོ་9་དང་10། ཨ་ནི་17་རེད། 18་རེད། 21་དང་25་སོགས་ལ་ཡ་ཨ་ནི་ཅིག་གི་དགུ་མིག་འཁེལ་ཡོད་གསུང་གི་འདུག་འདི་ག་རེ་གསུང་གི་ཡོད་རེད་ལགས། ད་རྩིས་ནང་ལ་དགུ་མིག་ལབ་ན་འདི་རེད། དགུ་མིག་ལ་དབྱེ་བ་ལྔ་ཕྱེ་གི་རེད། རྐྱང་དྲག་སྤར་སྣེ་རུ་སྐམ་ལྔ་ཞེས་བྱས་རྩ་བ་ནང་འདི་འདྲ་གསུངས་པ་རེད། ལགས་སེ། ད་རྐྱང་པའི་དགུ་མིག་ལབ་ན་ག་རེ་ལབ་ན་ལོ་ལ་ལབ་དགོས་རེད། ལགས་སེ། ལོ་9། 18། 27། ལོ་3། 36་བྱས་བྱས་དགུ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 ་བརྩི་བའི་རྐྱང་དྲག་འདི་རེད། ལོ་ཡི་དགུ་མིག་བྱས། སྨེ་བའི་དགུ་མིག་ལབ་ན་ཨ་ནི་སྨེ་བ་སོ་སོ་སྐྱེ་གནས་ལབ་ཡ་ཅིག་ཡོད། སྐྱེ་གནས་འདི་དང་ཨ་ནི་ལོ་འདི་གི་བར་སྨེ་ལབ་ཡ་ཅིག་ཡོད་རེད་བ། སོ་སོ་སྐྱེ་གནས་དང་ལོ་འདི་གི་བར་སྨེ་གཉིས་གཅིག་པ་འཁེལ་ན་ཨ་ནི་སྨེ་བའི་དགུ་མིག་སྤར་ཁའི་དགུ་མིག་ལབ་ན་ཨ་ནི་སྤར་ཁ་ལི་དང་ཁམ་འཁེལ་དགོས་ན་ད་ལོ། ཨ་ནི་སྤར་ཁའི་དགུ་མིག་བྱས་བྱས་དེ་འདི་འདྲས་ཀྱི་དགུ་མིག་ལབ་ན་འདི་འདྲས་ཅིག་ལ་ལབ་དགོས་རེད། ཨ་ནི་འདི་དགུ་མིག་འདི་ལ་ཡང་ཅིག་གི་ཡང་འདི་ལས་གེགས་བར་ཆད་འདི་འདྲས་ཀྱི་འཕྲད་ཀྱི་ཉེན་ཁ་ཆགས་དགོས་རེད། ད་འདི་ཡོད་དུས་ག་ལ་འདི་ལ་ཡང་ཞབས་བརྟན་དེ་འདྲ་ཅིག་མང་པོ་ཅིག་ཡོད་རེད། ད་དགུ་ནིག་འདི་ཚུད་ཡོད་ན། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་ན་དགུ་ནིག་འདི་ཆ་བཞག་ན་རེད་བ། བྱིས་པ་ཡིན་ན། ད་ཞབས་བརྟན་འདི་དགུ་ནིག་འཁྱེར་མཁན་མི་འདི་བྱིས་པ་ཡིན་ན་སྤུ་གུ་ཆུང་ཆུང་ཡིན་ན་གདུགས་དཀར་འདོན་དགོས་འདུག་དགུ་ནིག་འདི་གི་ཉེས་པ་ཟློག་ཡས་ཆེད་དུ། ཨ་ནི་འདི་བུད་མེད་ཡིན་ན་ཨ་ནི་སྒྲོལ་མ་འདོན་དགོས་འདུག་སྒྲོལ་བསྟོད་བྱས་བྱས། ཨ་ནི་འདི་དགུ་ནིག་འཁྱེར་མཁན་འདི་སྐྱེས་དར་མ་ཡིན་ན་རྣམ་རྒྱལ་མའི་གཟུངས་འདོན་དགོས་འདུག་ཨ་ནི་འདི་དགུ་ནིག་འཁྱེར་མཁན་འདི་རྒན་གོག་ཡིན་ན་ཨ་ནི་བརྒྱད་སྟོང་པ་འདོན་དགོས་འདུག་བྱས་བྱས། དེ་ཚོ་ཆ་ཚང་ཞིག་གི་དགུ་ནིག་འཁྱེར་རྒྱུ་ཅིག་རེད་བ། དེ་གི་ལྡོག་ཕྱོགས་དེ་ཞབས་བརྟན་ཞབས་རིམ་དེ་འདྲ་རེད་ཞུ་ཡིན། སྤྱིར་བཏང་ནས་ང་ཚོ་གི་རྩིས་དེ། བོད་པའི་རྩིས་དེ་ཐུན་མོང་མ་ཡིན་པའི་ག་རེ་རེད་ལབ་ན། བོད་པའི་རྩིས་དེ་དམིགས་བསལ་ག་རེ་ལབ་ན། ཅིག་གེགས་བར་ཆད་ཞིག་སྟོན་དགོས་དེ་ཡིན་ནའི་འདི་ལ་ཡང་ལྡོག་ཕྱོགས་ཀྱི་ཡང་ཅིག་ཡོད་རེད། ཕྱི་ལུགས་ཀྱི་རྩིས་མ་ཡིན་པ། ཕྱི་ལུགས་རྩིས་དེ་ཚོ་ཡིན་ན་ཡང་ཅིག་གི་གེགས་བར་ཆད་སྟོན་དགོས་དེ་ཡིན་ནའི་སྐོར་ལྡོག་ཕྱོགས་ཀྱི་འདི་འདྲས་ཀྱི་འདི་འདུག་བ། དེ་བོད་པའི་རྩིས་ནི་ཡང་ཐུན་མོང་མ་ཡིན་པའི་འདི་འདྲས་ཆགས་བསྡད་ཤག་ལགས་སོ། ད་ལྟ་གཅིག་ད་ལྟ་འདི་བཀའ་འདྲི་ཞུ་གི་ཡིན། རྩིས་འབྲས་ནང་ལ་ཡ་ལོག་མེན་ཞིག་གསུང་གི་འདུག་འདི་ག་རེ་གསུང་གི་ཡོད་རེད་ལགས། ལོག་མེན་ལབ་ཡ་འདིར་སྤྱིར་བཏང་ནས་ང་ཚོ་ནང་ལ་དཀྱུས་ཤིང་ལོ་རྟགས་ཅིག་ཡོད་རེད་བ། ཤིང་བྱི་ཤིང་ནག་ཅིག་ང་ཚོ་མི་ཆ་ཚང་མི་རེ་རེ་ལོ་རྟགས་རེ་རེ་ཡོད་རེད་བ། དེ་ཆ་ཚང་ཁྱེད་རང་འགྲོ་ཅིག་བྱ་རེད་བ། བྱ་དེ་ནི་ཚེ་གང་ཚ་བྱ་བསྡད་ཀྱི་རེད་བ། ཤི་ཤི་བར་དུ་བྱ་དེ་བྱ་རེད་བ། ད་ལོག་མེན་ལབ་ཡ་འདི་ཡང་ལྡོག་པའི་ལོ་རྟགས་ལབ་ཡ་ཅིག་ཡོད་རེད། འདི་ག་རེ་ལབ་ན་རེད་བ། ཁྱེད་རང་ལོ་གཅིག་ནང་ལོགས་ལ། ལོ་ལྟར། སོ་སོ་རང་གི་ལོ་རྟགས་མ་ཡིན་པའི་ལོ་རྟགས་གཞན་དག་ཅིག་ཡོད་རེད། ལོག་མེན་ལབ་ཅིག་ལོ་རེ་རེ་འདི་འགྱུར་འགྲོ་ཡའི་ལོ་རྟགས་ཅིག་ཡོད་རེད། འདི་ལ་ལོག་མེན་ལབ་དགོས་རེད། ད་འདི་ལ། ལོག་མེན་འདི་ལ་ལོག་མེན་ཕོ་ཁྱི་གནམ་སྒོ་ཕག་ས་སྒོ་རེད། རྩ་བ་ནས་འདི་འདྲ་ཅིག་ཡོད་རེད། ཕོ་ཁྱི་གནམ་སྒོ་ཕག་ས་སྒོ་མོ་གནམ་གྲུ་ལ་ས་སྒོ་གྲུ་ལ། ལོག་མེན་ཁྱི་འཁེལ་ཡོད་ན། ལོག་མེན་ཁྱི་འཁེལ་ཡོད་ན་སྐྱེ་བ་ཕོ་གཅིག་སྐྱེ་བ་ཕོ་གཅིག་ལོག་མེན་ཁྱི་འཁེལ་ཡོད་ན་གནམ་སྒོ་འཁེལ་ཡོད་རེད། གནམ་སྒོ་འཁེལ་ཡོད་ལབ་དུས་སྐབས་ལ་ཨ་ནི་ཁང་པའི་ཐོག་ཁང་པའི་ཐོག་བརྩིགས་ན་ཡག་པོ་ཡོད་མ་རེད། ཁང་པའི་ཐོག་སྤུ་བས་ད་དེ་འདྲས་ཡག་པོ་ཡོད་མ་རེད། ཕག་ས་སྒོ་ལབ་དུས་སྐབས་ལ་གལ་ཏེ་ཁྱེད་རང་ཕོ་གསར་གཅིག་སྐྱེ་བ་ཕོ་གཅིག་ལོག་མེན་ཕག་འཁེལ་ན་ཕག་པ་འཁེལ་ཡོད་ན་ཨ་ནི་ས་བྲུས་དེ་ཚོ་ཡག་པོ་ཡོད་མ་རེད་བྱས་བྱས་ཡང་དེ་འདྲས་ལོག་མེན་ནས་ཡང་གཅིག་གི་རྩིས་ནང་ལོགས་ལ་ཡང་གཅིག་གི་དེ་འདྲས་ཀྱི་ཡང་འབྲས་བུ་སྟོན་ཡ་ཅིག་ཆགས་བསྡད་ཤག་ལགས་སོ། ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་གོང་དུ་ད་ཅིག་ལོ་རྟགས་འགའ་ཞིག་ཀེག་འཁེལ་གྱི་ཡོད་པ་དང་འགའ་ཞིག་ཡང་ཅིག་ཀེག་མེད་པ་དེ་འདྲ་གསུངས་གནང་བ་རེད། ད་སྤྱི་ཡོངས་ཀྱི་ད་ལོ་རྟགས་ད་ལོ་ཀེག་འཁེལ་བ་དེ་གས་ལ་ཡ་ད་ཅིག་ཀེག་ཟློག་ཡ་ཆེད་དུ་ཞབས་རིམ་འདྲ་བོ་ཞིག་སྒྲུབ་དགོས་ཀྱི་ན་ད་ཅིག་ཕན་ཡོན་ཆེ་ཤོས་ཞུ་དགོས་རེད་པས། ཡོངས་ལ་ཡ་ཁྱབ་པའི་གི་ཞབས་རིམ་ཅིག་རྩིས་ནང་ལ་ཡ་ག་རེ་གསལ་གྱི་ཡོད་རེད། ད་འདི་འདྲ་བོ་རེད། ད་ལྟ་འདི་དཔེར་ན་ཆ་བཞག་ན་ཚ་ནང་བཞིན་ན་ཚ་འདྲ་བོ་རེད་ད། ཀེག་འདྲ་བོ་ན་དཔེར་ཆ་ན་ཚ་འདྲ་བོ་ཅིག་ཆ་བཞག་ན། ན་ཚ་རེ་རེ་རེ་གནས་རེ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 ་ཡོད་རེད་བ། ལགས་རེད། ད་འདི་ནང་བཞིན་ན་ཚ་ཆ་ཚང་ལ་གནས་གཅིག་ལབ་ཡ་ཅིག་ཡོད་མ་རེད་བ། ན་ཚ་ཆ་ཚང་ལ་གནས་འདི་གིས་ཕན་གྱི་རེད་ལབ་ཡ་ཡོད་མ་རེད་བ། ན་ཚ་ག་རེ་ཡིན་ནའི་ཁོ་ལ་ན་ཚ་རེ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 ་ལ་གནས་རེ་རེ་སྤྲད་དགོས་རེད། འདི་ནང་བཞིན་གྱི་ད་ལྟ་ང་ཚོའི་རྩིས་ནང་ལོགས་ལ་ད་ཆ་དགུ་ནིག་ཡིན་ན་དགུ་ནིག་རང་ལ་ཅིག་ལྡོག་ཕྱོགས་འདི་བྱེད་དགོས་པས། ཨ་ནི་ཀེག་འཁེལ་ན་ཀེག་རང་ལ་ཡང་དམིགས་བསལ་གྱི་ཡང་ཅིག་ཞབས་རིམ་ག་རེ་བྱེད་དགོས་འདི་བྱེད་དགོས་པས། དཔེར་ན་ཆ་བཞག་ན་བདུན་ཟུར་ཡིན་ན་བདུན་ཟུར་རང་ལ་ཅིག་མ་བཞིན་ཡང་ཅིག་གི་ཁྱོན་ཡོངས་ལ་ཅིག་ཞབས་བརྟན་འདི་བྱེད་དགོས་བྱས་བྱས་ཡང་འདི་ལབ་པ་ཡིན་ན་འདི་འདྲ་བོ་ཆགས་སོང་བ། ནད་པ་ན་ཡ་གཅིག་ལ་ན་ཚ་གཅིག་ལ་ནི་ན་ཚ་ཆ་ཚང་ལ་སྨན་གཅིག་བཏང་ལབ་ཡ་འདྲ་བོ་ཅིག་ཆགས་སོང་བ། དེ་དུས་ག་ལ་ཅིག་གི་གེགས་བར་ཆད་རེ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 ་ལ་ཅིག་གི་ཟློག་རིམ་རེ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 ་བྱས་ན་འདི་དམིགས་བསལ་གྱི་ཕན་ཡོན་ཆེ་བ་འདྲ་བོ་ཅིག་ཆགས་ཀྱི་འདུག་ལགས་སེ། མཐའ་མ་ངས་ལས་རིམ་མཇུག་སྒྲིལ་མ་ཞུས་གོང་ལ་ཡ། དྲི་བ་འདི་འདྲ་ཞིག་བཀའ་འདྲི་ཞུ་གི་ཡིན། གལ་སྲིད་ང་རང་ད་དཔེར་ན་ང་ད་ལོ་ལྕགས་བྱ་འཁེལ་བསྡད་ཡོད་རེད། ངའི་ལོ་དེའི་ལོ་རྟགས་དེའི་རྩིས་འབྲས་རྒྱས་པ་ཅིག་ཧ་གོ་འདོད་ཡོད་ན། འདི་ནང་ལོགས་ལ་ཡ་ག་རེ་ག་རེ་གསལ་གི་རེད། བཟང་ངན། ཡང་ན་ལ་སོགས་པའི་གི་གནས་ཚུལ་ག་རེ་ག་རེ་གསལ་གི་རེད་རྒྱས་པ་ནང་ལ་ཡ། ད་ལོ་གཅིག་ཀེག་རྩིས་གསུང་དགོས་རེད་བ་ཁྱེད་རང་། ལོ་གཅིག་ཀེག་རྩིས་ལོ་གཅིག་པུ་གཅིག་ཀེག་རྩིས་གསུང་ཡོད་ན། ད་འདི་ནང་ལོགས་ལ་ཁྱེད་རང་གཙོ་བོ་གཅིག་འདི་ལྟ་གི་རེད། གལ་ཆེ་ཤོས་མི་ནང་ལ་མི་གཅིག་མི་ཚེ་ནང་གལ་ཆེ་ཤོས་ག་རེ་རེད། ད་ཆ་བཞག་ན་སྲོག་རེད་བ། དེ་ནས་སྲོག་རེད་བ། སོ་སོའི་སྲོག་བརྟན་པོ་ཡོད་མེད། དེ་ནས་འཕྲོད་བསྟེན་འདི་རེད་བ། དེ་ནས་རླུང་རྟ་འདི་རེད་བ། དེ་ནས་དཔལ་འབྱོར་འདི་རེད་བ། དེ་ཚོ་གལ་ཆེ་ཆེ་ཆེ་འདི་རེད་བ། སྤྱིར་བཏང་ད་མི་ནང་ལ་ཆ་ཚང་དགོས་དགོས་རེད་དེ། དེ་ཚོ་དེ་གལ་ཆེ་ཤོས་འདི་རེད་བ། ད་དམིགས་བསལ་གྱི་དེ་ཚོ་སྤྱིར་བཏང་དེ་ཆ་ཚང་ལ་ཅིག་ཁྱེད་རང་གི་ལོ་གཅིག་ནང་ལོགས་ཆ་ཚང་ཞིག་ལྟ་གི་རེད། ཡིན་ནའི་དམིགས་བསལ་གྱི་ད་དེ་ཚོ་ལ་ལྟ་གི་རེད། སྲོག་དེ་གལ་ཆེ་ཤོས་སྲོག་རེད་བ། དེ་ནས་ཁྱེད་རང་གི་འཕྲོད་བསྟེན་དེ་ལ་ལྟ་གི་རེད། དེ་ནས་ཁྱེད་རང་གི་དཔལ་འབྱོར་རྒྱུ་ནོར་ལོངས་སྤྱོད། དེ་ནས་ཁྱེད་རང་རླུང་རྟ་ག་འདྲ་འདུག་དེ་ནས་དེ་ཚོ་ལ་དམིགས་བསལ་གྱི་ད་དེ་ཚོ་ལྟ་གི་རེད་བ། སྲོག་གསུང་དུས་སྐབས་ལ་ཡ་ག་འདྲས་ཅིག་ད་དཔེ་མཚོན་འདྲ་གསུངས་ན། ད་ཆ་སྲོག་ལ་འདི་རེད་བ། ད་ང་ཚོ་གི་མི་ཤི་མ་ཤི་ད་སྲོག་ལ་རག་ལས་ཀྱི་རེད་ལབ་ཡ་ཅིག་རེད་བ། ད་མི་དེ་སྲོག་མེད་ན་སྲོག་འགྲོ་ལབ་ན་ནི་ཤི་བ་རེད་བ་ད། ལགས་རེད། དེ་འདྲ་དུས་སྐབས་ལ་རྩིས་ཀྱི་ཐོག་ནས་སྲོག་ཉམས་བསྡད་ཡོད་ན། ཨ་ནི་མི་དེ་ཤི་ཡས་ཀྱི་ཉེན་ཁ་ཡོད་རེད་བ། དེ་འདྲ་ཅིག་རེད། ད་སྲོག་ལ་དེ་སྲོག་གི་ཅིག་གི་རྡེའུ་དེ་སྲོག་གི་དེ་འབྱུང་བ་དེ་ཉམས་བསྡད་ཡོད་ན། ཨ་ནི་མི་དེ་སྲོག་འགྲོ་ཡས་ཀྱི་ཉེན་ཁ་ཆགས་ཀྱི་རེད་བ། དེ་འདྲ་དུས་སྲོག་དེ་གལ་ཆེ་ཤོས་ཤིག་རེད་བ། ད་ཆ་བཞག་ལུས་འདྲ་བོ་ཅིག་ནས་ལུས་ཀྱི་འབྱུང་བ་ཉམས་ཡོད་ན། ཡང་མི་དེ་ན་ཡས་དང་ན་ཡས་དང་ཚ་ཡས་དང་དེ་འདྲས་ཀྱི་ཡང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་བ། དེ་ནང་བཞིན་ང་ཚོ་གི་ད་ལྟ་རྩིས་ནང་ལ་རྒྱག་དུས་ད་ག་རང་རེད་ཤག་སྲོག་དེ་མི་དེའི་སྲོག་དེ་ཉམས་བསྡད་ཡོད་ན། ཨ་ནི་དེ་མི་དེ་གཅིག་གི་སྲོག་ལ་ཉེན་ཁ་ཡོད་རྒྱུ་ཆགས་འགྲོ་གི་འདུག་ད་འདི་ལ་ང་ཚོས་ཀྱི་ད་ལྟ་ལྡོག་རིམ་དེ་གོང་དུ་ཞུ་བ་ནང་བཞིན་རེད། ཨ་ནི་དེ་སྲོག་བླུ་བཏང་ཡས་རེད་བ། ཨ་ནི་དེ་འདྲས་ཀྱི་ཨ་ནི་སྲོག་ལ་སོ་སོ་ཉེན་ཁ་ནམ་རྒྱུན་དང་མི་འདྲ་བ་ཡང་ཉེན་ཁ་ཆེན་པོ་འདི་འདྲ་ལས་ཀ་དེ་འདྲ་བྱེད་ཀྱི་འདུག་མི་ཁ་ཤས་ཀྱིས་ད་ཅི་བྱ་རི་འཛེག་ཡས་སོ་རུ། རི་དེ་འདྲས་རི་མཐོ་པོ་འཛེག་ཡས་སོ་རུ་དེ་འདྲས་འདུག་བ། དེ་འདྲས་ཉེན་ཁ་ཆེན་པོ་འདི་ཚོ་གྲས་དམིགས་བསལ་གྱི་འཛེམ་དགོས། གལ་ཏེ་སྲོག་ལ་ཉེན་ཁ་ཡོད་ན། སྲོག་གི་མདེའུ་ཉམས་བསྡད་ཡོད་ན། སྲོག་གི་འབྱུང་བ་ཉམས་བསྡད་ཡོད་ན། ད་ལུས་ཀྱི་འབྱུང་བ་ཉམས་བསྡད་ཡོད་ན། ཨ་ནི་ཡང་དམིགས་བསལ་གྱི་ནམ་རྒྱུན་དང་མི་འདྲ་བ་ཡང་འཕྲོད་བསྟེན་ལ་དམིགས་བསལ་གྱི་གཟབ་གཟབ་བྱེད་དགོས་ཡས་དེ། འདི་ནང་བཞིན་གྱི་ད་ལྟ་འདི་ནང་བཞིན་རེད། འདི་ནང་བཞིན་གྱི་ད་ནི་ནད་པ་དེ་འདྲ་ཡོད་རེད་བ། མི་ནད་པ་དེ་ཚོ་ལ་ཨ་ནི་འཕྲོད་བསྟེན་གྱི་རོགས་པ་བྱེད་ཡས་སོ་རུ། འདི་གི་ཡང་ལུས་ཀྱི་ཡང་ཅིག་འབྱུང་བ་དེ་ཡང་གསོ་དགོས་རེད་བ། འདི་འདྲ་རེད་ཅིག་རེད། ཀུན་དགའ་ལགས་འདི་ཞིག་བཀའ་འདྲི་ཞུ་གི་ཡིན། མི་སོ་སོའི་གི་ལོ་རྟགས་ད་ཅིག་གི་རྩིས་འབྲས་རྒྱས་པ་ཅིག་སྟོན་པ་རེད་ཅེ་ན། ད་ཀུན་དགའ་ལགས་རྩིས་པ་ཅིག་ཡིན་པའི་ཆ་ནས་གལ་ཆེ་ཤོས་ག་རེ་གཟིགས་ཀྱི་ཡོད་ན། ག་རེ་བྱས་ནས་སྟོན་དགོས་ཀྱི་རེད་མི་གཅིག་གིས། ད་མི་དེ་ལོ་རྟགས་ལ་འདི་རེད། ཁྱེད་རང་རོགས་བྱས་ན་རོགས། ཁྱེད་རང་རོགས་བྱས་རྩིས་ག་རེ་བྱས་ནས་རྒྱག་དགོས་རེད། ཁྱེད་རང་རོགས་བྱས་ན་ང་འདི་འདྲའི་རོགས་ཅིག་རེད་ད། ཁྱེད་རང་རོགས་ཅིག་ནེག་ལོར་གང་ཞིག་འགྲོ་བ་ཡིན་ན། ཁྱེད་རང་ནེག་ལོར་གང་ཞིག་འགྲོ་བ་ཡིན་ན། ཨ་ནི་ནེག་ལོར་གང་ཞིག་མ་འགྲོ་སྔོན་ནས། ཁྱེད་རང་ལ་ནེག་ལོར་གང་ཞིག་གི་འདི་པར་རིས་དེ་ཡོད་ན། ལགས་རེད། ས་ཁྲ་དེ་ཡོད་ན། ལགས་རེད། ད་ཁྱོད་རང་གིས་ཧ་གོ་འགྲོ་ར། ནེག་ལོར་གང་ཞིག་དེ་འདྲས་འདུག་དེ་ནས་འདི་ཐུག་ས་རེད། དེ་ནས་འདི་སླེབས་ས་རེད། འདིའི་སྐབས་དུས་ས་ཆ་དེ་སླེབས་ན་འདི་འདི་འདྲས་ཞིག་འདུག་ཟེར་བྱས་དེ་འདྲས་རོགས་ཅིག་རེད། ད་ཁོས་ཀྱི་མི་གཅིག་མི་ཚེ་གཅིག་ནང་ལ་འདི་རྩིས་ཤིག་རྒྱབ་པ་བྱུང་ན། སྐྱེས་དུས་ནས་རྒྱག་དགོས་རེད། སྐྱེས་ཚར་བ་དང་རྒྱག་དགོས་རེད། སྤུ་གུ་ཆུང་ཆུང་ནས་རྒྱག་དགོས་རེད། དེ་འདི་རྒྱག་པ་ཡིན་ན། ཨ་ནི་ནའོ་ད་ང་འདི་འདྲ་ཅིག་ལ་འདི་འདྲ་ཞིག་འཕྲད་ས་རེད། འདི་འདྲ་ཅིག་འདི་འདྲ་ཞིག་སླེབས་ས་རེད། དེ་དུས་ང་འདི་བྱེད་དགོས་འདུག་ལོ་འདི་ལ་ང་འཕྲོད་བསྟེན་དཀའ་ངལ་འཕྲད་ས་རེད། ལོ་འདི་ལ་འཕྲོད་བསྟེན་དཀའ་ངལ་འཕྲད་དུས་སྐོར་ལ་ང་འདི་འཕྲོད་བསྟེན་ལ་གཟབ་གཟབ་བྱེད་དགོས་འདུག་ཟེར་བྱས། དཔེར་ན་ཆ་བཞག་ན་ས་ཁྲ་འདྲ་བོ་ཅིག་རེད་ད། ས་ཁྲ་འདྲ་བོ་ཅིག་ད་ཆ་བཞག་ཁྱེད་རང་ལ་ས་ཁྲ་རག་ན། ད་ཁྱོད་རང་གིས་ག་རེ་ག་རེ་བྱེད་དགོས་ཡོད་ན་ཁྱེད་རང་ཧ་གོ་ར་བ། ད་ནེག་ལོར་གང་ཅིག་གི་ས་ཁྲ་ཁྱེད་རང་རག་ན་ཁྱེད་རང་ཧ་གོ་འགྲོ་བ། དེ་ནང་བཞིན་རྩིས་ཀྱི་ཚན་རིག་རྩིས་རྒྱག་དུས་བར་ལ་ས་ཁྲ་འདྲ་བོ་ཅིག་རག་རེད་ད་སོ་སོ་ལ། ད་དེ་ནས་ངས་ཧ་གོ་ད་ང་ག་རེ་ག་རེ་བྱུང་ཡོད། འདི་དུས་འདི་ག་རེ་བྱུང་ཡོད། འདི་དུས་ལ་ང་ག་རེ་ག་རེ་གཟབ་གཟབ་བྱེད་དགོས་ནི། ད་ཆ་བཞག་ན་ལོ་འདི་ལ་སྐེག་འཁེལ་གི་ཡོད་ན། ལོ་25ལ་ཁྱེད་རང་གིས་སྐེག་འཁེལ་འདུག་ལབ་ན། ད་ངས་ལོ་25ལ་ངས་གཟབ་གཟབ་བྱེད་ཀྱི་རེད་བ། ད་ཆ་བཞག་ན་ཉེན་ཁ་ཡོད་རྒྱུ་ལས་ཀ་འདི་འདྲ་བྱེད་ཀྱི་མ་རེད་བ། ད་ཆ་བཞག་ན་རི་སྒང་འཛེག་ཡ་སོགས་རོ་དེ་འདྲའི་ཉེན་ཁ་ཡོད་རྒྱུ་ལས་ཀ་འདི་འདྲ། ད་ན་ཁང་པ་ཐོག་དེ་རིགས་སྤོ་བའི་ད་འདི་ཚོ་གི་ཉེན་ཁ་ཡོད་རྒྱུ་ལས་ཀ་བྱེད་ཀྱི་མ་རེད་བ། དེ་ནང་བཞིན་གྱི་ངས་ཀྱི་འདི་བྱེད་ཀྱི་རེད་བ། ད་ཚེ་ཐར་བཏང་ཡ་སོགས་རོ་དེ་འདྲ་བྱེད་ཀྱི་རེད་བ། དེ་འདི་འདྲའི་གི་ཁེ་ཕན་ཡོད། ད་ཁེ་ཕན་ཞེ་པོ་ཆེན་པོ་རེད་བ། དངོས་བྱས་ན་དེ་གཅིག་གི་མི་གཅིག་མི་ཚེ་གཅིག་ནང་ལོགས་ལ་ཆ་ཚང་ཅིག་ཕར་སྟོན་བཞག་ཡོད་རེད་འདུག་ས་ཁྲ་ནང་བཞིན་སྤྲད་བཞག་ཡོད་རེད་བ། འདི་རེད། ད་ཚན་རིག་ལ་འདི་འདྲའི་རུ་ཆགས་འགྲོ་གི་རེད། ལགས་སེ། མཐའ་མ་ཀུན་དགའ་ལགས་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། བོད་ཀྱི་སྨན་རྩིས་ཁང་གི་རྩིས་སྡེ་ཚན་ནས་ད་ཅིག་གི་ད་ལྟ་ཚེ་རབས་ལས་རྩིས་རེད། དེ་བཞིན་གྱི་ལོ་ཐོ་རྒྱས་འབྲིང་བསྡུས་གསུམ་རེད། བག་རྩིས་དང་ནད་རྩིས་ལ་སོགས་པའི་གི་སྤྱི་ཚོགས་ཐོག་ལ་ཡ་ཞབས་ཕྱི་བླ་མེད་དུ་སྒྲུབ་བཞིན་པ་རེད་ཤག་སྤྱིར་བཏང་བག་རྩིས་དང་ནད་རྩིས་ལ་འདི་ག་དེ་ག་རེ་རེད། ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། སྤྱིར་བཏང་ནས་ད་ལྟ་རྩིས་ལབ་ཡ་དེ། རྩིས་དེ་བོད་ཀྱི་རྩིས་དེ་རིག་གནས་ཀུན་གྱི་ལྡེ་མིག་ཡིན་ཟེར་བ་རེད་ད། རིག་གནས་ཀུན་གྱི་ལྡེ་མིག་ལབ་དུས་སྐབས་རྩིས་དེ་འབྲེལ་བ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། ལས་ཀ་མང་པོ་ཅིག་འབྲེལ་བ་ཆགས་འགྲོ་གི་ཡོད་རེད། ད་འདི་ནང་ལོགས་ནས་ང་ཚོ་སྨན་རྩིས་ཁང་སོགས་རུ་བྱས་ན་ཨ་ནི་དུས་རྒྱུན་དུ་ལས་ཀ་ག་རེ་ག་རེ་གནང་གི་ཡོད་རེད་ལབ་ན། ཨ་ནི་ཚེ་རབས་ལས་རྩིས་རྒྱས་པ། ཨ་ནི་ལོ་གཅིག་སྐེག་རྩིས། ཁྱེད་རང་གིས་གསུངས་པ་ནང་བཞིན་བག་རྩིས། ཨ་ནི་གཅིག་ག་རེ་རེད། ད་ལྟ་བག་རྩིས་མཉམ་དུ། ནད་རྩིས། ནད་རྩིས་ཞེས་བྱ་བག་རྩིས་དང་ནད་རྩིས་གསུང་གི་ཡོད་རེད་བ། ད་བག་རྩིས་འདྲ་བོ་བྱས་ན་འདི་རེད། དམིགས་བསལ་གྱི་ད་ལྟ་ཨ་ནི་གཅིག་གི་ཕོ་མོ་གཉིས་ཆང་ས་རྒྱག་ཡ་གི། ལགས་རེད། ཆང་ས་རྒྱག་འདོད་ཡོད་ན། བུ་གཅིག་དང་བུ་མོ་གཅིག་ཆང་ས་རྒྱག་འདོད་ཡོད་ན། ཨ་ནི་སྔོན་ནས་ཁོ་རང་གཉིས་ཀྱི་ཨ་ནི་གཅིག་གི་སྐྱེས་ལོ་སྐྱེས་ཟླ་དེ་ཚོར་བལྟས་བྱས། ཨ་ནི་འབྱུང་བ་ག་འདྲ་ལྟ་གི་རེད། འབྱུང་བ་མཐུན་གྱི་དེ་འདི་འདུག་མཐུན་གྱི་ཡོད་ན་ཨ་ནི་མཐུན་གྱི་འདུག་ཟེར་བྱས་བྱས་ང་ཚོས་ལབ་ཀྱི་རེད། མཐུན་གྱི་མེད་ན་འབྱུང་བ་ག་རེ་མཐུན་གྱི་མི་འདུག་ལགས་རེད། འབྱུང་བ་སྲོག་མཐུན་གྱི་མི་འདུག་འབྱུང་བ་ལུས་མཐུན་གྱི་མི་འདུག་འབྱུང་བ་དབང་ཐང་མཐུན་གྱི་མི་འདུག་ག་རེ་ལྟ་གི་རེད། དེ་བལྟས་བྱས། ཨ་ནི་སྲོག་མཐུན་གྱི་མེད་ན། འབྱུང་བ་སྲོག་མཐུན་གྱི་མེད་ན་ཨ་ནི་རྩིས་ནང་ལོགས་ག་རེ་བཤད་ཀྱི་ཡོད་ལབ་ན། ཨ་ནི་ཕན་ཚུན་གཉིས་ཁ་བྲལ་གྱི་ཉེན་ཁ་ཡོད་རེད། ཁ་བྲལ་སྲིད་པ་རེད། གལ་ཏེ་འབྱུང་བ་ལུས་མཐུན་གྱི་མེད་ན་ཨ་ནི་ཕན་ཚུན་གཉིས་ལ་ཕྲུ་གུ་སྐྱེ་གི་མ་རེད། ཕྲུ་གུ་མ་སྐྱེ་ཡའི་ཉེན་ཁ་ཡོད་རེད། ཨ་ནི་ཆང་ས་བརྒྱབ་ཚར་ནས་འཕྲོད་བསྟེན་ལ་ཉེན་ཁ་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་ད་འབྱུང་བ་དབང་ཐང་མཐུན་གྱི་མེད་ན། ཨ་ནི་དབང་ཐང་མཐུན་གྱི་མེད་ན་ཨ་ནི་ཆང་ས་བརྒྱབ་ཚར་བའི་རྗེས་སུ་ཨ་ནི་ཅིག་དཔལ་འབྱོར་དཀའ་ངལ་འཕྲད་ཀྱི་དེ་འདྲས་ཀྱི་ཉེན་ཁ་ཡོད་རེད་ཞེས་བྱས་དེ་འདྲས་ཕར་གསལ་པོ་ཞིག་ང་ཚོས་ཞུ་གི་རེད། གལ་ཏེ་དེ་ནང་ལོགས་ལ་ཅིག་འབྱུང་བ་མ་མཐུན་པ་ཡིན་ན་ཨ་ནི་ཡང་འདི་ལས་ཆེ་བའི་ཡང་ལྡོག་ཕྱོགས་ཅིག་ཡོད་རེད། སྲུང་འཁོར། ལུས་ཀྱི་སྲུང་འཁོར། ལུས་མ་མཐུན་ན་ལུས་ཀྱི་སྲུང་འཁོར། སྲོག་མ་མཐུན་ན་སྲོག་གི་སྲུང་འཁོར་བྱས་བྱས་དེ་འདྲས་ཀྱི་ཕར་དེ་བྱེད་དགོས་རེད། ད་ཁྱོད་རང་གི་དྲི་བ་གཉིས་པ་དེ་ག་རེ་ན་ད་ལྟ་དེ་ནད་རྩིས་དེ་གསུང་དགོས་རེད་བ། ད་ནད་རྩིས་འདི་འདྲ་རེད། ནད་རྩིས་ལབ་ཡ་དེ་སྤྱིར་བཏང་ནས་འདི་ཅིག་ན་བ་ཡིན་ན། ཨ་ནི་དང་པོ་ཁོ་རང་ནས་ཅིག་རྩིས་པ་རྩ་ལ་ཅིག་རྩིས་རྒྱག་པ་རྒྱུག་ལ་འདི་འགྲོ་སྟངས་དེ་འགྲིག་གོ་མ་རེད་བ། འདི་ཅིག་ན་དེ་ཡོད་ན་དང་པོ་དེ་ག་རེ་བྱེད་དགོས་རེད། ཨེམ་ཆི་རྩར་འགྲོ་དགོས་རེད་བ། ལགས་རེད། མ་གཞི་ཡང་རྩིས་པ་རྩར་འགྲོ་ན་ཡང་འདི་ལམ་དུ་ཡོད་མ་རེད་བ། སྤྱིར་བཏང་ནས་འདི་འགྲོ་སྟངས་འདི་འདྲ་རེད་བ། རྒྱལ་སྤྱིའི་འགྲོ་སྟངས་འདི་འདྲ་རེད་བ། ད་ཁ་ཤས་ཡོད་རེད། མི་ཁ་ཤས་ཤིག་ཨ་ནི་དེ་ཁ་ས་དེ་ ཨེམ་ཆི་སྟོན་ནས་ཡང་ཁྱོན་ནས་ན་ཚ་ཁྱོན་ནས་མ་དྲག་མཁན་དེ་འདྲ་ཡོད་རེད་ཡང་། ཨེམ་ཆི་ག་ཚོད་སྟོན་ཡིན་ངས་དེ་འདྲ་ལབ་མི་མང་པོ་ཡོད་རེད། ད་ལྟ་ཨེམ་ཆི་སྟོན་ཡིན་ཁྱོན་དྲག་གི་མི་འདུག་ད་ག་རེ་བྱེད་དགོས་རེད་ཟེར་བྱས། ད་དེ་འདྲ་ལ་ཨ་ནི་རྩིས་ཀྱི་ཅིག་བྱས་ཨ་ཚོས་རྩིས་རྒྱབ་བྱས། དེ་འདྲའི་གཏོ་བཅོས་བྱས་བྱས་དེ་འདྲ་ཡིན་ཡང་མི་མང་པོ་དྲག་མཁན་དེ་འདྲ་ཡོད་རེད། ནད་རྩིས་རྒྱབ་བྱས། རྩིས་ནང་ལོགས་ལ་ན་ཚ་ག་རེ་ན་ཚ་ན་དགོས་རྒྱུ་མཚན་ག་རེ་རེད། ཨ་ནི་ན་ཚ་དེ་ག་རེ་ག་རེ་ན་གི་འདུག་ན་ཚ་ན་ཡ་གི་ན་ཚ་དེ་ནས་དྲག་ཡས་ལ་གཏོ་བཅོས་ག་རེ་ག་རེ་བྱེད་དགོས་རེད། ཆ་ཚང་ཅིག་ང་ཚོས་རྩིས་ནང་སྟོན་ཤེས་ཀྱི་རེད། དེ་ཡིན་དུས་ག་རེ་དེ་འདྲའི་མི་མང་པོ་ཅིག་རྩིས་ཀྱི་ཐོག་ནས་ནད་རྩིས་བརྒྱབ་ནས་མི་ནད་པ་མང་པོ་ཅིག་སྔར་དྲག་མ་དྲག་པའི་སྔར་ཨེམ་ཆི་སྟོན་ནས་མ་དྲག་པའི་ནད་པ་མང་པོ་ཅིག་རྩིས་ཀྱི་ཐོག་ནས་དྲག་སྐྱོད་དེ་འདྲ་མང་པོ་བྱུང་ཡོད་རེད་ཞུ་ཡིན། ད་མཐའ་མ་དེ་ག་རེ་ལབ་ན་ཨ་ནི་ང་ཚོས་ཀྱི་གཤིན་རྩིས་རྒྱག་དགོས་ད། གཤིན་རྩིས་ལབ་ཡ་དེ་འདིར་བཞག་དེ་ཅིག་ཁ་ལོར། འཛམ་བུ་གླིང་ནང་ལ་ཕལ་ཆེར་དེ་ཡོད་ས་མ་རེད། གཤིན་རྩིས་རྒྱག་མཁན་ཕལ་ཆེར་བོད་པ་གཅིག་པུ་ཡིན་ས་རེད། ང་ཚོ་གཅིག་པུ་ཡིན་ས་རེད། ང་ཚོ་བོད་པ་སྤྱི་ཚོགས་དེ་གཅིག་པུ་ཡིན་ས་རེད། དཔེ་བྱས་ནས་རྒྱ་གར་འདྲ་བོ་ཅིག་ན་ཕྱི་རྒྱལ་འདྲ་བོ་ཅིག་ན་ང་ཚོ་གཤིན་རྩིས་ལབ་རེད་བ། ཁོང་ཚོ་གི་ཆ་ཚང་ཅིག་ག་རེ་དེ་ག་རེ་རེད་ག་རེ་རེད་ལབ་འདུག་ཅིག་ཡོད་རེད་བ། ད་གཤིན་རྩིས་རྒྱག་དགོས་རྒྱུ་མཚན་ག་རེ། སྤྱིར་བཏང་ནས་ང་ཚོ་གཤིན་རྩིས་རྒྱག་དགོས་རྒྱུ་མཚན་གཅིག་ག་རེ་ལབ་ན། ཕྱི་རྒྱལ་དེ་མི་འདྲ་བ་ག་རེ་ལབ་ན། རྒྱ་གར་དང་ཕྱི་རྒྱལ་དེ་ཚོ་མི་འདྲ་བ་གཙོ་བོ་གཅིག་ག་རེ་ལབ་ན། ཕྱི་རྒྱལ་དེ་ཚོ་ལ་མི་ཤི་ཚར་ན་ཨ་ནི་ཤི་ཚར་བ། ད་ག་ར་སྐྱེ་བ་ཕྱི་མ་གི་ངོས་ལེན་བྱེད་མཁན་ཞེ་དྲག་ཡོད་མ་རེད་བ་ཁོང་ཚོ་ལ། ད་ང་ཚོ་ངོས་ལེན་བྱེད་དགོས་ར། མི་སུ་ཤི་ནས་སྐྱེ་བ་ཕྱི་མ་ངོས་ལེན་བྱེད་དགོས་ར། དེ་ཡིན་དུས་ག་ལ་ཤི་ནས་ཡང་ཤི་ཚར་ནས་ཤི་ནས་ཡང་དེ་ཤིར་དེ་ཡིན་ནས་སྐྱེ་བ་རྗེས་མའི་གི་འགོ་བཙུགས་པ་འདྲ་བོ་ཅིག་རེད་བ་དེ། ལགས་རེད། འགོ་བཙུགས་པ་འདྲ་བོ་ཅིག་རེད། དེ་ཡིན་དུས་ག་ལ་འགོ་བཙུགས་པ་དེ་གལ་ཆེན་པོ་རེད་བ། སྔོན་མ་ཚེ་རབས་ལོ་རྩིས་ཀྱི་སྐྱེས་དུས་ནས་ཚེ་རབས་ལོ་རྩིས་རྒྱག་གི་ཡོད་རེད། དེ་འགོ་བཙུགས་ནས་ཚེ་རབས་ལོ་རྩིས་རྒྱག་གི་ཡོད་རེད། ནི་ནད་རྩིས་ཅིག་འགོ་ནས་ཚེ་རབས་ལོ་རྩིས་རྒྱག་གི་ཡོད་རེད། དེ་ནང་བཞིན་ཤི་ཡས་དེ་འགོ་བཙུགས་ཡས་འདྲ་བོ་རེད་བ། གལ་ཏེ་སྐྱེ་བ་ཕྱི་མ་ཡོད་ན་འདྲ་བོ་རེད་ད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ཚང་མས་སྐྱེ་བ་ཕྱི་མ་དེ་ངོས་ལེན་ཡོད་རེད་བ། དེ་ཡོད་དུས་གཤིན་རྩིས་རྒྱག་གི་ཡོད་རེད། ད་གཤིན་རྩིས་རྒྱབ་ནས་ག་རེ་ཡིན་དགོས་རེད་ལབ་ན། ཨ་ནི་ནི་ཤི་འགྲོ་མཁན་དེ། ཤི་འགྲོ་མཁན་མི་དེ་ཨ་ནི་སྐྱེ་བ་ཕྱི་མ་ཡག་པོ་ཞིག་རག་ཡ་ཆེད་དུ། བདེ་འགྲོ་ཐོབ་པའི་ལ་སོགས་པ་དེ་འདྲ་གི་བྱས། ཨ་ནི་འདི་མ་ཚད་ཤི་འགྲོ་མཁན་གྱི་མི་དེ་གི་ནང་མི་འབྱོར་བ། ནང་མི་དེ་ཚོ་ལ་ཨ་ནི་ཅིག་གི་རྐྱེན་ངན་བར་ཆད་མ་འཕྲད། དཔེར་ན་ཆ་བཞག་ན་མི་ཁ་ཤས་ཤི་ན་ཨ་ནི་ནང་མི་ལ་དཀའ་ངལ་ཞེ་པོ་འཕྲད་མཁན་དེ་འདྲ་ཡོད་རེད། དེ་ཆ་བཞག་ན་མི་ཁ་ཤས་ཤི་བ་ཡིན་ན་དེ་ནང་མི་དེ་འདྲའི་མང་པོ་ཤི་མཁན་དེ་འདྲ་ཡོད་རེད། སྡེབ་སྡེབ་ལ་ཤི་མཁན་དེ་འདྲ་ཡོད་རེད། དེ་འདྲའི་གི་མ་བྱུང་ངས། དེ་འདྲའི་གི་ཅིག་བྱས། དེ་ནས་ཡང་ཤི་རྩིས་ནང་ལ་ཡང་ཆུང་རྩིས་ལ་གྱུར། ནི་སྤུ་གུ་ཆུང་ཆུང་ཤི་ན་ཡང་རྩིས་རྒྱག་ཡ་གྱུར། སྤུ་གུ་ཆུང་ཆུང་ཤི་ན་རྩིས་རྒྱག་ཡ་ཅིག་ཡོད་རེད། ག་ལ་སྤུ་གུ་ཆུང་ཆུང་དེ་ཤི་ནས་རྩིས་རྒྱག་སྟངས་འདི་རྒྱག་ནས། རྗེས་མ་ཡང་སྤུ་གུ་དེ་སྐྱེ་གི་འདུག་སྤུ་གུ་མགྱོགས་པོ་མགྱོགས་པོ་སྐྱེ་ཡ་ཆེད་དུ་རྟེན་འབྲེལ་འགྲིག་ཡ་ཆེད་དུ་ཡང་སྤུ་གུ་ཆུང་ཆུང་ནས་རྩིས་རྒྱག་ཡ་ཅིག་དེ་འདྲས་བྱེད་བྱེད། ད་ཐ་ན་བྱ་སྒོ་རྣམ་གཞག་མང་པོ་ཅིག་ཡོད་རེད་ཞུ་ཡིན། ལགས་སེ། དབུས་བོད་ཀྱི་སྨན་རྩིས་ཁང་གི་རྩིས་པ་ཀུན་དགའ་དོན་གྲུབ་ལགས་ནས་ང་ཚོའི་དུས་ཚོད་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དམིགས་བསལ་ལོ་གསར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།